ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel བུ་ཆུང་ནོར་བུ་and པད་མ། ཨ་ནི་དེ་རིང་བརྙན་ཐུང་ག་རེ་ཡིན་ལབ་ན། ཨ་ནི་ཁ་སང་ང་ཚོ་བོད་གཞས་གསར་པ་ཨ་ནི་བསྟན་འཛིན་བསོད་ནམས་ལགས། གཞས་པ་བསྟན་འཛིན་བསོད་ནམས་ལགས་ཀྱི་ཨ་ནི་Missing You ཨ་ནི་ཁྱེད་རང་དྲན་བྱུང་ལབ་གཞས་དེ་ནང་ལ་པད་མ་ང་གཉིས་ཀྱིས་ཨ་ནི་གཞས་དེ་ནང་ལས་ཀ་ཆུང་ཆུང་ཅིག་བྱས་རེད། ཨ་ནི་ཚང་མ་གིས་གཞས་དེ་ཡག་པོ་གཟིགས་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ང་ཚོ་བརྙན་ཐུང་ནང་ག་ཡོད་ལབ་ན། ཨ་ནི་ཁ་སང་གི་གཞས་ཀྱི་ཨ་ནི་དེ་ནང་ལ་ང་ཚོ་གིས་ག་འདྲས་འཁྲབ་ཡོད་མེད། ས་ཆ་ག་བ་ག་བ་འཁྲབ་ཡོད་མེད། ག་རེ་ག་རེ་བྱས་ཡོད་མེད་དེ་ང་ཚོ་གིས་ད་ཨིན་ཇི་སྐད་མ་སོང་ན་behind the scene ལབ་ཡ་ཞིག་འདུག་འདི་ང་ཚོས་ངེད་ཀྱིས་ད་ག་ལབ་དགོས་རེད། པར་ཡར་མར་གྲ་སྒྲིག་བྱས་ནས་ངེད་ཀྱིས་ཨ་ནི་ད་ད་ལྟ་ཆུང་ཆུང་ཅིག་བཟོས་བཞག་ཡོད། ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ཨ་ནི་ང་གདོང་པ་གསར་པ་རུ་མཐོང་གི་འདུག་ན། ཨ་ནི་ཚོགས་ཞུགས་ཡིན་གཅིག་མིན་གནང་རོགས་གནང་ར། ངེད་ཀྱི་ག་རེ་ཁེ་ཉན་ལས་ད་YouTube ཁེ་ཉན། Sorry ཁེ་ཉན་ལ་ཨ་ནི་ཚོགས་ཞུགས་གནང་རོགས་གནང་ར། Subscribe བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། དེ་ནང་བཞིན་གྱི་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་པའི་སྐབས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། དགའ་རྟགས་སྐྱོན་པ་ཡིན་ན། Like དེ་སྤྲད་པ་ཡིན་ན། ཨ་ནི་བརྙན་ཐུང་དེ་ཨ་ནི་གང་མང་མང་ཨ་ནི་ཁྱབ་སྤེལ་འགྲོ་གི་འདུག་ར། བྱས་ཙང་ཨ་ནི་བརྙན་ཐུང་ལ་ཨ་ནི་like དང་དགའ་རྟགས་ཨ་ནི་ནང་བཞིན་བྱས་ནས་རྒྱག་རོགས་གནང་ར། ཨ་ནི་ཚོགས་ཞུགས་ད་ཡིན་གཅིག་གནང་ཡ་ཡིན་ར། ཨ་ནི་ཚང་མ་ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་གཤམ་ལ་ཨ་ནི་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ལ་བི་ཌིའོ་གཅིག་དེ་ལ་ཟེར་རེད། ཨ་ནི་ཁོ་རང་གཉིས་རེད། ནི་ཤུ་ཊིང་དེ་ཁོ་རང་གཉིས། རྨི་ལམ་ནང་དུ་ཁྱེད་རང་དྲན་བྱུང་། ད་ང་ཚོ་སིན་འདི་ག་ཅིག་ཚར་སོང་། ཨ་ནི་སིན་གཞན་པ་ཅིག་རྒྱག་པ་རེད། བསམ་པ་རེད་ཟེར། ཨ་ནི་ཁོ་རང་གཉིས་རེད་དེ། གཅིག་གིས་འགྲེལ་བཤད་བཏང་ཡ་རོགས། ཏམ་ཁྱོད་ཀྱིས་མོ་འགྲེལ་བཤད་བཏང་ཡ་མི་ཚེ། དེ་རིང་མི་རེ་ར་བ་ཤི་མེད། ང་ཚོ་རེད། ད་ལག་པ་བརྐྱང་ཡ་ད། པད་མ་མ་ལྟ་ཡ་དུ། ཨོ་ཁེ། གཅིག་གཉིས་གསུམ། ལག་པ་བརྐྱང་། ལ་ཡང་དེ་ནང་ལ་ས་ཆ་སྐྱིད་པོ་འདུག་ཡ། འདི་ནང་ལ་གཅིག་བྱས་ན། तुम्हारा फोन कैमरा से ठीक हो सकता है, जिस पर तुम्हारा हाथ लगे। ཨ་ནི་ས་ཆ་སྐྱིད་པོ་ཞིག་འདུག་འདི་ནང་ལོགས་ལ་ཤུར་གཅིག་ཡོད་རེད། ཁོ་རང་གཉིས་ནང་ལོགས་འགྲོ་རེད། ད་འདི་ནང་ལོགས་ལ་ཡང་ཤུར་གཅིག་བྱས་ར། དོན་ལ་རེད། སྦག་སྦག་གི་ནི་ར་དོན་ལ། ཁོ་རང་གཉིས་ག་ལེ་ག་ལེ་བཏང་ནི་དང་། བཏང་ཤོག་བཏང་ཤོག་བཏང་ཤོག་རྐང་པ་ཡར་བཞག་རྐང་པ་ཡར་བཞག་གདོང་པ་གད་མོ། གདོང་པ་གད་མོ། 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 Smile. ནོར་བུ་ཡེ་ཤེས་ smile. མཚན་མོ་རྨི་ལམ་ནང་དུ་ཁྱེད་རང་དྲན། འདི་ཡང་ས་ཆ་སྐྱིད་པོ་དཔེ་འདུག་ཡ། དེ་ལ་ཤུར་ཅིག་བྱས་རེད། རྒྱ་དེ་རྒྱ་བྱུང་མི་འདུག་ཡ། དེ་ལ་རྒྱ་བ་སམ། རྒྱ་གར་མ་རབས་ཤེས་པོ་ཞིག་འདུག་རྒྱ་བྱུང་མི་འདུག་དེ། གཅིག་གཉིས་གསུམ། མགྱོགས་པོ་སླེབས་འདུག་ག་རེ། མགྱོགས་པོ་ཞིག་འདུག་གཅིག་གཉིས་གསུམ། ཨོ། སྐད་ཤེས་ཤེས་གྱི་མོ་གི་ཡི། སི་མའིལ་ལི་ལ་ཤོ། मारो मुझे, मारो, मारो मुझे, मारो, मारो। नहीं, ये मजाक हो रहा है, एक सेकंड यार, मजाक हो रहा है। དེ་རྗེས་ལ་སི་ལོ་མོ་ཤན་ག་ལ་བྱེད་རེད་སྙིང་རྗེ་མ་རེད། कौन है ये लोग? कहाँ से आते हैं ये? Okay, check. This go down there. Best of luck, man. Good luck. Very good, very good, very good. ནང་དུ་ཁྱེད་རང་དྲན་བྱུང་། ཁྱེད་ཀྱི་བརྩེ་བའི་འཛུམ་མདངས་དྲན་བྱུང་། ཁྱེད་དུང་ལ་ནི་སྙིང་གི་ལྷ་མོ། རྨི་ལམ་ནང་དུ་ཁྱེད་རང་དྲན་བྱུང་། ཁྱེད་ལ་ནི་སེམས་ཀྱི་གཏིང་ས།